ད་ཁ་ལག་ཁྱེར་སླེབས་འདུག་ཁོ་རང་ཚོ་དེ། ཁ་ལག་འདྲེས་ལེན་ད་འདི་བ་ལ་དངུལ་འདི་བ་ལ་རྩིས་རྒྱག་ཡིན་ཟེར། ད་ང་ཚོ་ཨ་རྒྱ་གི་ཤོ་པིང་རྫོགས་སོང་། ད་དེ་ཉོ་ཆ་རྒྱག་ཚར་སོང་། ད་ང་ཚོ་དེ་ཐོན་འགྲོ་གི་ཡོད། བའི། དེ་ཐུག་སར་ད། ཏིས་བེག་ཆི། ད་ང་ཚོ་འགྲོ་ཨ་རྒྱ་འགྲོ་ཡ་ཡིན། ཁ་སང་ང་ཚོ་ཨ་རྒྱ་ཆུང་བ་དེ་འགྲོ་ལེ་རོ། ད་རེས་ཨ་རྒྱ་ world largest ཨ་རྒྱ་ཤོ་རུམ་དེ་འགྲོ་ཡ་ཡིན། ཨ་འདི་ག་ཚོད་འདུག་ཀི་ལོ་མི་ཊར་ང་ཚོ་བསྡད་ས་ནི། 18 ཀི་ལོ་མི་ཊར། ཀི་ལོ་མི་ཊར་18་མ་ཞིག་མི་འདུག་ཁ་སང་འདི་ད་ང་ཚོ་ག་རེ་ཡ་ཡིག་ཐག་རིང་པོ་འགྲོ་དོན་དུ་ཨ་རྒྱ་ཆུང་བ་དེ་རེད། ད་ད་རེས་ཨ་རྒྱ་ཤོ་རུམ་ཆེ་དེ་འགྲོ་ཡ་རེད། 47 minutes Then turn right onto Second Crossroads. ཤཱན་ཏི་ན་གར་རེད། ས་ཆ་འདི་སྦེང་ལོར་ཤཱན་ཏི་ན་གར། ག་རེ། སྦེང་ལོར་ཤཱན་ཏི་ན་གར་རེད། ང་ཚོ་ད་ལྟ་བསྡད་ས་འདི་སྦེང་ལོར་ཤཱན་ཏི་ན་གར་རེད་ཤག་ར། འདི་ནས་ཀི་ལོ་མི་ཊར་18་འདུག་རུམ་པེ་ཡག་པོ། རུམ་ཡང་དཔེ་ཡག་པོ་འདུག་ན་ང་ཚོ་བསྡད་ས་འདི་ར་ཤཱན་ཏི་ན་གར་རེད། ཤཱན་ཏི་ན་གར་ར། ཤཱན་ཏི་ན་གར་རེད་ཤག་ཨ་ནི་འདི་བསྡད་ས་ཨེ་རི་ཡ་འདི་དཔེ་ཡག་པོ་འདུག་འགྲོ་ཆོག་བདེ་བོ། ཕར་ཚུར་འཁྱམ་འཁྱམ་འགྲོ་ནས་ཀྱི་འགྲོ་ཆོག་ཚང་མ་འགྲམ་ལ་རེད་ཤག་ཤཱན་ཏི་ན་གར། ཨ་ནི་འདི་གཡས་གཡོན་ལ་རུམ་དང་འདི་དཔེ་མང་པོ་འདུག་ར། ཨ་ནི་ང་ཚོ་བསྡད་ས་འདི་རུམ་ཡག་པོ་འདུག་ང་ཚོ་བསྡད་ས་མེན་རུམ་ག་རེ་མིང་མིང་ང་དྲན་པ་བརྗེད་འགྲོ། ནར་ཐ་ཀ་ལི། ནར་ཐ་ཀ་ལི་བེང་ཀུའེཊ་ཧོ་ཊེལ་རེད་ཤག་བེང་ཀུའེཊ་ཧོ་ཊེལ་སྒོར་མོ་འདིར་ཤག་ཉི་མ་གཅིག་ལ་སྒོར་མོ་2500་འདྲ་བོ་རེད་ཤག་ར། དཔེ་ཡག་པོ་འདུག་བྷི་རེག་ཕ་སི་ཨིན་ཀླུ་ཌི་རེད་ཤག་བྷི་རེག་ཕ་སི་དཔེ་ཡག་པོ་འདུག་ང་ཚོ་མི་གསུམ་ལ་3000་ལེན་ད། ཨོ། མི་གསུམ་ལ་3000་རེད་ཤག་ར། ཨ་ནི་མི་གསུམ་བསྡད་ན་བེཌ་ཨེགས་ཊ་ར་འདུག་ཨ་ནང་ལོགས། མི་གསུམ་བེཌ་ཨེགས་ཊ་ར་འདུག་ཨ་ཅག་ང་གཉིས་རུམ་གཅིག་ལེན་ཡིན་པ། སྒོར་མོ་2500་འདྲ་བོ་ཞིག་རེད་ཤག་དཔེ་ཡག་པོ་འདུག་རུམ་བྷི་རེག་ཕ་སི་ཨིན་ཀླུ་ཌི་ར། དེ་ཨ་སི་ལི་ཡག་པོ་རག་སོང་། རྗེས་མ་རྣམ་པ་ཚོ་ཡང་སྦེང་ལོར་འཁྱམ་འཁྱམ་ཡིན་ཕེབས་ན་རོ། ཨ་ནི་དེ་བསྡད་ན་འགྲིག་ཤག་ད་ལྟ་རུམ་དེ་ལ་རུམ་དཔེ་ཡག་པོ་གཙང་མ་བྱས་དཔེ་ཡག་པོ་འདུག་ཡ་ཡ། ལགས་སོ་ད་ཨ་རྒྱ་དེ། བདེ་སྐྱིད་བདེ་སྐྱིད་ཅེག་བྱེད་ཀྱི་ལགས། ང་ཚོ་ག་རི་ལོག་འགྲོ་གི་ཡོད་ད་ལྟ་མ་པར་ཀིང་ལ། མེ་ཏོག་སྙིང་རྗེ་ལ་ད། མེ་ཏོག་སྙིང་རྗེ་མོ་འདུག་ལགས་སི། ག་དེ་འདྲ་ཀོ་རི་ཡན་བུ་མོ། རེད་རེད་མོ་ཀོ་རི་ཡན་ཆ་དེ། རེད། སྙིང་རྗེ་མོ་ར་དེ་འཛིན། ད་ཨོ་རི་ཇི་ནལ་དེ་ནས་ད་རེས། ཁ་སང་ང་ཚོ་ནི་ཨ་རྒྱ་ཆུང་བ་དེ་ནས་ད་ད་རེས་ཆེ་ཤོས་དེ་ནས་ཡིན་ད། ནས་ཨ་རྒྱ་ཤོ་རུམ་ནང་སླེབས་སོང་། སྙིང་རྗེ་དྲག་འདུག་དེ། དེ་ས་དང་དུ་ཚོ། ཀ་ལར་ཀམ་བི་ནེ་ཤན་དང་ཚང་མ་ཡ་ཡོད་སྙིང་རྗེ་མོ་དེ། ཨ་འདྲ་རེད། ཨ་ནི། དེ་ལས་རུམ་གཅིག་འདུག་དཔེ་སྙིང་རྗེ་མོ་དེ། དཔེ་ཡིན་མདོག་འདུག་ཅ་ལག་ད་ཁོ་ཚོ་སྙིང་རྗེ་དཔེ་འདུག་ཨ་ཀྱ། ཁོ་ཚོ་བདེན་པར་འགྲོ་དེ་ཤི་དེ། ད་འདི་སོ་ཕ་དང་འདི་ཚོ་རེད། For further information, please reach out to our friendly co-worker dressed in yellow. Thank you. Happy shopping at IKEA Nagasandra. དུས་ཚོད་ཨ་ཅག་ལམ་སང་བཟོ་འགྲོ་བར་ད་ལྟ་ཡི་ལྟ་ཡི་པི། འོ་འདི་ར་འདི་ག་ག་འདི་ན་ཅི་ཟེར། ནང་འདི་འགྲམ་འདི་མ་ན་ད་ར་ཉོ་ནི་པེག་ཆེན་ལམ་སང་ཤི་ཟེར། ག་མ་རྗེས་མ་ཨ་ཅག་ཁང་པ་རྒྱག་གི་ར་གསར་པ། བེ་ལེ་ཀོ་བི་ལ་རྒྱབ། བེ་ལེ་ཀོ་བི་ལ་རྒྱབ་ར་འདི་ནས་མ་ཉོ་ན་འགྲིག་གོ་ཨོ། ཨ་ཅག་འདི་རང་ལེའོ་འདི་ད། ཡག་པོ་དཔེ་འདུག་འདི་ནས་སྙིང་རྗེ་འདུག་ཨ་མ། འདི་ ཅ་དར་ཀོ་ཊོན་ཅ་དར་དཔེ་ཡག་པོ་རེད་ད། ད། དེ་ད་དེ་ཡང་པོ་ཡང་པོ་ཟེར། ཨ་ཅག་ངས་རང་རེད་ད་ནང་ལ། ངས་རང་མེ་ཏོག་སྐྱེ་ས། བཀྲ་ཤིས་ལྷ་མོ་ནང་རེད། བཀྲ་ཤིས་ལྷ་མོ་ནང་མོ་ར་ནང་ཡིན་ལ་སྟེ། ག་རེ་བཟོས་ད་ཅིག་བཟོས། ཨ་ཡེ། སྦྱར་བྱ་དུ་ལོ་ཚང་མ། ཨ་ཅུང་ཅིག་འདི་ན་སྒོར་གཞས་ཤིག་བཏང་དང་། རི་མོ་ཊི་བརླག་སྟེ། ད་ཁྱེད་མ་ཡང་ང་ཚོ་ཆུ་ལོག་འགྲོ་ཁྱམ་ཁྱམ་འགྲོ། འོ་འདི་ལ་ཡིན་འདི། བསྟན་འཛིན་མིན་རེད་ཁ་ལག་བཟོ་ངི། དེ་རེ་སི་པི་དེར་ཁྲིད་ནི་འདི་ན་བཤད་དོ། མི་ལ་འོ་མ་ཆང་ཆེད་དུ་བཟོས་འདི། སྦྱར་བཤད་དོ། ཨ་ཅོ་ཅི་དེ་རེ་སི་པི་ཏག་ཏག་བཟོས་རེད། སུ་སུ། Mom's recipe book. ཨོ་ད་དེ་ཟ་ས་འཐུང་སར་སླེབས་སོང་ད་ང་ཚོ། ངས་འདི་ནས་ཕར་ཅིག་འགྲོ། ཤོར་ཤོར་ད་ག་ལ་ཟ་བར་ད་ལ་ང་ད་ཡང་མ་ད། དེ་གཡུག་ཤ་དོ་དེ་པར་ད་ནས་གཡུག་དོ་མ་ད་ནི། ཇུས་སྙིང་ཆུང་རོ་ཟེར་ཏེ། ཟ་ས་འཐུང་ས་ཨེ་རི་ཡ་འདི་རེད་ཤག་ད་ཚང་མ། མི་འཚང་ཁ་ཡོད་འདུག་ཨ་མ་ཟ་ས་འཐུང་སར། མི་འཚང་ཁ་ཡོད་འདུག་ད་ཨ་ཅོང་ཅིག་དེ་ཤོད་ད་དེ་སོ་སོ་ཚོ་ལེན་རེད། སོ་སོ་ཚོ་ལེན་རེད་དེ་ཡག་པོ་འདུག་དེ་ཨིན་ཌི་སྐིན་འགྲོ་ཡ་རེད། པར་ཞིག་དང་ངས་པར་ཞིག་རྒྱག་ཆོག་ང་ཚོ་གི་ཊི་ཝི་དུ་ར་ནི་ང་ཚོ་ལས་ཀྱི་ཅེ་དུ་ལས་རེད་ཤག་ཁ་ལག་བ་ཕེ་རེད་ཤག་ག་རེ་ལོ་ལོ་རེད་ཤག See the above screen and plan your order before reaching the counter. ཁ་ལག་འདི་ནས་བླུགས་ར་ཨ་ནི་ངས་ལྟ་དུས་ར་འདི་བ་ལ་བི་ལིང་བྱས་ཡིན་ཟེར་འདི་བ་དེ་ལ། ཁ་ལག་འདི་ནས་བླུགས་ར་བི་ལིང་འདི་བ་དེ་བྱེད་དགོས་ཟེར། धन्यवाद। ཊྲེ་བཞག་རེད་ཤག་ཨིན་ཌ་སི་ཊན་ར་ཁ་ལག་ཟ་ངེས། སོ་སོ་འདི་ལེན་ཊྲེ་བཞག་ཨ་ནི་འདི་རྗེས་ལ་ཨིན་ཌ་སི་ཕ་ཁ་ལག་འདམ་འདམ་གྱི་འདམ་གྱི་འགྲོ་ཡ་རེད་ཤག་ད་ཁ་ལག་ཁྱེར་སླེབས་འདུག་ཁོ་རང་ཚོ་དེ། ཁ་ལག་འདྲེས་ལེན་ད་འདི་བ་ལ་དངུལ་འདི་བ་ལ་རྩིས་རྒྱག་ཡིན་ཟེར། ཀབ་སྟོང་པ་ཁྱེར་ལ་རེད་ཀོ་ཕི་ཕྱི་ལོགས་ར་ཡོད། ཀོ་ཕི་ཕྱི་ལོགས་རེད་དེ། ཧ་ལེ། ལེ་རོ་ད་ཀོ་ཕི་དེ་ལོས་རེད་ཤག་ཀོ་ཕི་འདི་ནས་ལེན་རེད་ཤག་ག་རེ་གོ་ནས་ར་འདི་ནས་ལེན་རེད་ཤག་ད་ཁ་ལག་ཨིན་ཌ་སི་ཁྱེར་ལེ་སྒྲོལ་མ་ཚེ་རིང་ཁ་ལག་ཚ་བོ་བཏང་མེད། ཁ་ལག་དེ་ལ་འདི་བཏང་ད་ཚ་བོ་བཏང་རེད་ཤག་སོ་སོ། བསྟན་ཆོས་ཚོ་ཁྱོད་ཚོ་ཁ་ལག་ཚ་བོ་བཏང་ས་ཡིན་པས། ཁ་ལག་ཚ་བོ་བཏང་ས་ཤག་ཁོ་རང་ཚོ་དེ་ཁ་ལག་དེ་ཟ་མཆོད་དེ་ཤག་ད། དེ་ཁོ་རང་ཚོ་ཁ་ལག་ཨིན་ཌ་ལེ་ཤག་ཧོར་སན་ཆེ་པོ་ཆུང་ཆུང་དེ་ཟ། ཨིན་ཌ་ལེ་ཤག་པོ་ཆུང་ཆུང་དེ་ཟ། པོ་ཆུང་ཆུང་དེ་སར་བསྡད་ཤག་དེ་བསྟན་ཆོས་ས་ནི། པོ་ཆུང་ཆུང་དེ་སར་བསྡད་ཤག་བསྟན་ཆོས་ས་ནི་མིན་དེ། ཁ་ལག་ཞིམ་པོ་དེ། ཁ་ལག་དཔེ་ཡག་རེད་ཤག་མོ། ཁ་ལག་ཡང་ག་འདྲ་འདུག་ཁ་ལག་དཔེ་ཡག་པོ་འདུག་དཔེ་ཡག་པོ་འདུག་ཧོ་ཧོ་སུ་ད། ད་ཁ་ལག་ཚང་མ་ཟ་ཚར་ཡིན། ད་ང་ཚོ་དེ་ཁ་ལག་དཔེ་ཡག་པོ་འདུག་ཨ་ནི་ཁ་ལག་དེ་ངེད་ཀྱི་པ་ནིར་དང་པ་ན་ན་ང་ཡིན་པ་དཔེ་ཞིམ་པོ་འདུག་རྗེས་མ་སླེབས་ན་འདི་ང་ནི་འདྲི་ཤག་དཔེ་ཞིམ་པོ་འདུག་ཡིན་ནའི་དེ་ས་ལཌ་འདྲ་བོ་ཞིག་དང་འོ་ནི་མ་སླེབས་ལོ་འདི་ཞིམ་པོ་ཅན། འདི་ཞིམ་པོ་མི་འདུག་ལ་སོ་ཚང་མ་གཡུག་ས་གཡུག་ཤག་ས། ཕྲའི་རའི་སི་ཡག་པོ་འདུག་ལ་སོ། ཁ་ལག་དང་འདྲ་མ་འདྲ་འདུག་ལེ་ལོ། ཤ་ཡི་སྐྱོན་མེད་སྐྱོན་ཚང་མ་འདུག་ཁ་ལག་ཟ་ན་ལས་ལོ་མི་འདུག་ད་ཡང་འདི་ཕ་སྐྱེ་ཁ་འགྲོ། ནང་འདྲ་བོ་འདུག་ནང་འདྲ་བོ། ངེད་ལ་ཁ་ལག་ལེན་དགོས་འདུག་བི་ལིང་ཅི་སོ་སོ་བླུག་དགོས་འདུག་ཚ་བོ་བཏང་དགོས་འདུག་ཡང་ད་དེ་འདི་ཕ་སྐྱེ་ཁ་འགྲོ། སྟོན་དགོས་འདུག་ཕ་སྐྱེ་བོ། ཁྱེད་ཀྱིས་ཟ། ཚང་མར། One by one, one by one, come forward. ཁོ་རང་ཁོ་རང་ཀྲུ་ག་འགྲོ་གི་འདུག་ད་སྙིང་རྗེ་ལ། མི་ཁེངས་དེ་ཤ་མ་ཁ་ལག་ཨ་སྐྱེར་ན་དེ། གང་ཟག་མི་ཁེངས་དེ་ཤོ་པིང་བྱེད་མཁན་མང་དྲགས། བཀྲ་ཤིས་ལྷ་མོ། ཁ་ལི་ཤ་སེམས་པས། ཤ་སེམས་ད་ད་ཁྱིམ་ཐོག་ཁ་བྲལ། ཁྱིམ་ཐོག་ཁ་བྲལ་ད་ཤི། ཁྱིམ་ཐོག་ཁ་བྲལ་འགྲོ་འདུག་ད་ད། ཡ་ཅ་མི་འདུག་ཟེར་དེ་ཟ་མི་འདུག་དེ་ཞིམ་མི་འདུག་ལ་ཟ་དེ། ཨ་ཙ་ནུ་མ་འདི་ག་རེ་ཤག་ང་ཚོ་ད་འདི་ཡ་རོ་ཡ་རོ་ནང་ཏིང་ངེ་ག་ཅིག་འདུག་ཅིག་རེད་ཤག་ཨ་ལེ། ཡག་པོ་འདུག་ད་འདུག་ཅིག་ད་ད་ང་ཚོ་ཁ་ལག་ཟ་མ་ལེན་པ་ཐབ་ཚང་གི་ཅ་ལག་ད་ག་ལེན་ཡིན་ད་མ། ང་ཚོ་ད་ཉོས་མེད་ར། ད་བསྟན་ཆོས་ཚང་ཚོ་ནང་འགྲམ་ལ་ར་ཁོང་ཚོ་ཉོ་གི་ལ་ཟ། ཨ་ནི་འོན་ཏེ་སྐོར་ར་རྒྱག་ལེན་ཡིན་ད་དེ་ལ། ཨ་ནི། ད་ད་ཡི་དེ་འགྲོ་དེ་ཨ་ཅག་རྒན་མོ་ཞུ་ཞུ་དེ་ག་ཅེས་ལ་ད་དེ། ཨ་ཅག་མེ་ཏོག་ཕར་བཞག་ག་འགྲོ། དེ་སྒོར་མོ་ག་ཚོད་ཡིན་ན་དེ་ང་སྒོར་མོ་200་རེད། དེ་སྒོར་མོ་200་རེད། 200། 200་དང་200་མ་རེད་ད། དེ་བྲིས་ཤག་རོ་ན་ད་དེ་ངེས་པ། གཙང་མ་བཟོ་ཡས་དེ་ལས་སླ་བོ། ཨ་རྒྱ་ནང་ལོགས་མི་ཁེངས་ཏེ་ཞེ་ཡོད་པ་རེད། ག་རེ་ག་རེ་ཁ་ལག་ཟ་ས་ལ་མི་ཨེ་འདྲ་རེད་ཤག་ས་ཊར་ཌེ་ཡིན་གྱི་ར་འོན་ཆེ་ཡིན་གྱི་ར། ད་འདི་བཱཐ་རུམ་ག་ཅི་ཅ་ལག་འདུག་ཟེར་རེད་ཤག་ད་བཱཐ་རུམ་ཨེ་རི་ཡ། ག་རེ། Bathroom textiles. བཱཐ་རུམ་ཊེགས་ཊའིལ་རེད། ཁྱོད་རང་ཨེ་འདྲ་ལྟ་དེ་དུས་ཚོད་འཕྲོ་བརླག་ལྟ་དེ། ད་འགྲོ། གློག་ཅ་ལག་སྙིང་རྗེ་མོ་འདྲ་འདུག་ད་དེ་ན། འདི་གློག་ག་ཅི་རེད་ཤག་ད་གང་ས། ཌིམ་ལའིཊ་དང་ཨེ་འདྲའི་གློག། གློག་ཐོག་ར་གི་ཆུ་རུང་བྲལ་ཡིན་པས། གློག་སྙིང་རྗེ་མོ་འདྲ་འདུག་ད་ད། 2 lakh and above. For further information, kindly reach out our friendly co-worker. འདི་མེ་ཏོག་མིང་ལ་ས་ད་བ་ཧར་རེད་རེད། ས་ད་བ་ཧར་ར། ས་ད་བ་ཧར་གང་ཡིན་ད། འོ་དེ་ལ་ཡིན་དེ་ས་ད་དུང་སྙིང་རྗེ་བྲལ། དེ་མེ་ཏོག་དངོས་གནས་རེད་དོ། མེ་ཏོག་དངོས་གནས་རེད་ཤི་དུང་ཚོ། ད་འདི་ཨའུ་ཌོར་ག་ཅི་རེད་ཤི། གྲོ་མ་ཟེར་འདིར་དེ་ཨའུ་ཌོར་ཕཱམ་ཧའུ་སི་ཕཱམ་ཧའུ་སི་ལ་བཞག་ཡ་ག་ཅི། Parasol is 2490, sir, but उसका place जो है ना, that is little expensive, it is 4500. ད་ག་ལས། ཨ་ལེ། ད་མོ་ཁོ་ཊེ་བལ་དང་རྐུབ་བཀྱག་ཉོས་ས་འོན་ཏེ་བསྡད་འདུག་ད། ད་ངས་འདི་ནས་ལེན་དགོས། འདི་ཚང་མ་ཅ་ལག་རེད་དོ། ཕ་གི་ནས་ཉོ་གི་ར། ཨ་ནི་སོ་སོ་འདི་ནས་ལེན་རེད་ཤག་རེག་ནམ་བར་ད་དུ་སི་ཊི་ད། ང་ཕངས་གི། འོན་ཏེ་རེད། ང་ཕངས་གི་ཀུ་ཅི་ཟོ་འགྲོ་མ་དུ་རེ་ངེས་པ་ཅི་ཡོང་འདི་ཞིག་འགྲོ་གི་མ་ན་ཚོ། ཨ་ལེ། ཨེ་ཁོར་ཀུ་ཤ་ད་ཉོ་འདི་ཞིག་ར་འོ་འདི་ཡོད་ཡ་ན་ཚང་ས། སྙིང་རྗེ་པོ་ཡོང་འདུག་ཁ་འཐེན་ཁྱོད་རང་ངོ་ཅོ། ཨོ་འདུག་ཨོ་འདུག་ད་འདི་མོ་ཊ་ནང་འཁྱེར་ཐུབ་ཀྱི་རེད། འདི་ད་གང་འཁྱེར་རེད་མ། ཨ་ལེ། འདི་ས་རེད་འདི་འདི་ས། ད་འགྲོ་འགྲོ་འགྲོ། འདི་གཅིག་རེད། གཅིག་གཉིས། གསུམ། བཞི་ལས་ཟ་ད་པ་ལས། Thank you so much. གསུམ་བཞི་ད་འགྲོ། ད་ཕར་འགྲོ་དེ་ཕི་གེ་བི་ལིང་ཝལ་ཆེ། དེ་ཐོག་བི་ལིང་ཡོད་པ་རེད། བི་ལིང་ག་ཅི་བར་ས། མོ་གེ་བི་ལིང་། ད་ཡ་བསྟན་འཛིན་མིན་གྱི་བི་ལིང་བྱེད་ཀྱི་འདུག་ད་དེར་བི་ལིང་སོ་སོ་བྱས་རེད་ཤག་དེ་སྒུར་ཐོན་ས་དེ་སྐུ་ཞབས་དེ་ལས་ཚ་སོང་། 199་རེད་ད། ད་ཚ། ཨ་རྒྱལ་གྱི་ཤོ་པིང་རྫོགས་སོང་། ད་དེ་ཉོ་ཆ་རྒྱག་ཚར་སོང་། ད་བཏང་མགྱོགས་མགྱོགས། ཀྲོ་ལི་དེ་བཞག་ས་འདི་ག་རང་འདུག་ཨ་འགྲམ་ལ། ཀྲོ་ལི་དེ་བཞག་རེད་དེ། བསྟན་འཛིན། ང་ཚོ་རྐུབ་བཀྱག་དེ་སྒང་ལ་བསྡམས་བསྡད་ཡོད་རེད། དེ་བུ་མོ་ཆུང་ཆུང་དེ་ཉན་པ་དཔེ། བུ་མོ་དེ་ད་གླགས་འཁེལ་ཡ་མི་འདུག་ཀུ་ཅོ་གསུམ། ཝེ་བུ་མོ་ཆུང་ཆུང་། མདུན་ལ་བསྡད་ཡ་ཅེ་ན། ད་ཚར་སོང་། ད་ཨ་རྒྱལ་ཤོ་རུམ་བྱེད་ས་མོ་ཊ་ནང་ཚང་མ་བཅུག་ད་འགྲོ་འདི་ཡོད། ད་བེ་ལ་ཀུ་པི་རང་འཇགས་ལོག་འགྲོ་ཡ་རེད། ད་བེ་ལ་ཀུ་པི་ལ་མར་ལོག་འགྲོ་གི་ཡོད། སྦེང་ལོར་ནས་མར་ལོག་འགྲོ་གི་ཡོད། ཨ་ནི་གནམ་གཤིས་དེ་ཚོ་དཔེ་ཡག་པོ་འདུག་ད་ད་ལྟ་ང་ཚོ་ཤོ་པིང་བྱེད་རྒྱུ་ཚང་མ་བྱས་ཚར་ཡིན་རེད་བ། ཨ་ནི་ད་བེ་ལ་ཀུ་པི་མར་ལོག་འགྲོ་གི་ཡོད། ངའི་གྲོགས་མོ་དེ་ད་རིང་ངའི་ཨ་ཅག་གཉིས་ལ་མར་ཨིན་ཝའིཊ་བྱས་སོང་། ཁ་ལག་ལ་ཨིན་ཝའིཊ་བྱས་སོང་། ཨ་ནི་དེ་ལ་ང་ཚོ་ཕ་གིར་འགྲོ་ཡི་ཡིན་ད་རིང་། ཨོ་ད་ད་ལྟ་རང་ག་བེ་ལ་ཀུ་པི་སླེབས་སོང་ཟེར། ནང་ལ་ཅ་ལག་དེ་ཚོ་བཞག་ད་དེ་སྒྲོལ་མ་ཚེ་རིང་གི་སྙིང་རྗེ། གྲོགས་མོ་བྱམས་པ་གིས་ང་ཚོ་ཁ་ལག་ལ་ཨིན་ཝའིཊ་བྱས་ཟེར། ཨ་ནི་འོན་ཏེ་ལ་འགྲོ་དེ་ད་ད་ད་ཨ་ནི་སྟོན་དེ་ཆུ་གོ། ནང་ལ་ར་བེ་ཐེ་ལ་ཤི་ཀོ་རེ་ཌི་བྱས་ཡིན་པ། སྙིང་རྗེ་མོ་སྐད་བཏང་ས་ང་ཚོ་ལེར་ཆར། སྦེང་ལོར་ནས་ཚུར་ཐོན་ར། ད་དེ་སླེབས་སོང་ནང་ལ། ཁྱེད་རང་མ་ཤི། ཁྱེད་རང་མ་ཤི། མེད། ད་མཐར་ཐུག་འདི་ལ་ཁྱེད་རང་མ་ཤི་མེད། ཕར་ཚུར་གཅིག་ལྟ་དུས་མེད། ད་མཐར་ཐུག་འདི་ལ་ཁྱེད་རང་མ་ཤི་མེད། ཡར་མར་གཅིག་ལྟ་དུས་བར་སྣང་གི་སྒང་ལ་ངའི་སེམས་པ་འཕུར་དུས་སྤྲིན་པ་ནག་པོ་ལམ་ཁ་ཁ་ཚུར་གང་ནས་ཐོན་དུས་ངས་ཉིན་མཚན་མེད་པར་འཕུར། ཤར་དུས་ཤོག་རྩེ་ཆེན་པོ་འདི་ཁྱོད་ལ་ཡིག་ཚད་བཏང་ནས་ཐུག་གེ་ག་ནས་ལམ་ཁ་ག་ཚོད་ལ་ཁ་ཕྱིན་ནས་ཁྱོད་རང་མ་ཤི་མེད། ཁྱེད་རང་མ་ཤི། ཁྱེད་རང་མ་ཤི། ཁྱེད་རང་མ་ཤི་མེད། ཁྱེད་རང་མ་ཤི། ཁྱེད་རང་མ་ཤི། མེད། གདོང་དཀར་པོ་ག་ལ་སེམས་པ་དཀར་མདོག་ཁ་པོ། གད་མོ་ཤོར་ག་ཕྱིན་ནས་ལམ་སང་ངོ་ཚ་ཆོག་ཆོག་ཁྱེད་རང་ལྟ་བུ་མེད། འཛམ་གླིང་འཛིན་མའི་ནང་ལ་ཁྱེད་རང་དྲང་པོ། ཁྱེད་རང་དྲང་པོ། ཡིན་ནའི་ཁོ་ལམ་ཁ་གི་མ་དེ་ལ་ཤ། ཐབས་ ཤེས་སྟངས་ཀ་སྐད་ཆ་བཤད། གཉིད་ལམ་རྙིང་པ་ནང་ཁར་བཞག་མི་ཚེ་འདི་དེ་འདྲ། ས་ལ་བཏབ་དུས་རྩམ་པ་སུ་གང་ལེན། ཁ་ལེན་མ་བྱས་བཟོས་ནས་རེད།